Hello ཚང་མ་ལ་བཀྲ་ཤིས་བདེ་ལེགས། So welcome back again. So ད་རིང་རྣམ་པ་ཚོ་ལ་ངས་ག་རེ་ཁྱེར་སླེབས་ན། རང་ཚོ་གི་ཌི་མཱནཌ་བྱེད་རྒྱུ་ལ་དཔག་པ་ནི་ངས་ཕྱུ་པ་འོན་ཇུ་པང་གདན་མེ་ཅིང་ཟེར་ནས་ཁྱེར་སླེབས་ར། ཨ་ནི་ཡང་ད་དང་པོ་ཉིད་ལ་ཕར་སི་སེཊ་དེ་ངས་སྟོན་དགོས་ར། ང་གི་ཕར་སི་སེཊ་དེ་འདི་རེད་ལབ་ར། ཨ་ནི་ཚིག་ད་ར། ཨ་ནི་ཕར་སི་སེཊ་ག་ཅིག་འདི་ཕྱུ་པ་འདི་ཨོ་ལིབ་ཀ་ལར་བྱས། པང་གདན་གཅིག་པ་གཅིག་རྐྱང་བྱས། ཨ་ནི་འོན་ཇུ་ཁོ་ཚོ་གསུམ་མེ་ཅིང་བྱས་ནས་ཁྱེར་སླེབས་ལབ་ར། ཨ་ནི་ཁྱེད་ཚོ་གནང་བ་འགྲོ་ན་ཨ་ནི་ཁྱེད་ཚོ་ག་རེ་བྱེད་ར། ང་ལ་ཧ་གོ་གི་ཡོད་ཁྱེད་ཚོ། སི་ཀི་རིན་ཤོཊ་བརྒྱབ་བྱས་ཨ་ནི་ང་ལ་DM་བྱས་རེད་ལབ་ར། ཨ་ནི་འདི་ནེག་སི་ཊི་ལ་སེཊ་འདི་ང་ཚོ་འདི་ལེགས་རེད། དཔེ་སྙིང་རྗེ་མོ་རེད། ཀོ་པར་ཀ་ལར་གྱི་ཕྱུ་པ་བྱས། ཨ་ནི་པང་གདན་འདི་བྱས། ཨ་ནི་འོན་ཇུ། འོན་ཇུ་དེ་ད་ལྟ་ཐའི་ལེན་གྲུ་གཟིངས་གསར་པ་རེད་ཤག་ར། ཨ་ནི་ཌི་ཛའིན་དཔེ་སྙིང་རྗེ་མོ་འདུག་དཀྱིལ་མ་དཀྱིལ་མ་ལ་དེ་མེ་ཏོག་རོ་རེད་ཤག་ར། ཨ་ནི་ཌི་ཛའིན་དེ་འདི་གསར་པ་རེད་ཤག་ཌི་ཛའིན་དཔེ་ཁོ་རང་གསར་པ་རེད་ཤག་ཨ་ནི་སྙིང་རྗེ་མོ་འདུག་ལབ་ར། ཨ་ནི་གནང་བ་འགྲོ་ན་DM་བྱེད་རོགས་གྱིས། སེ་ཊིང་དཔེ་སེཊ་དཔེ་སྙིང་རྗེ་མོ་བཟོས་ནས་ཁྱེར་སླེབས། མེ་ཅིང་དཔེ་ཡག་པོ་བཟོས་ནས་ཁྱེར་སླེབས་ར། ཨ་ནི་མགྱོགས་པོ་མགྱོགས་པོ་མ་བྱས་ན་ཨ་ནི་ལོག་གི་ལམ་སང་། ཨ་ནི་འདི་ནས་ལ་ང་ཚོ་དཔེ་ཕྱུ་པ་འདི་བྱས། ཨ་ནི་ཕྱུ་པ་འདི་བྱས། པང་གདན་འདི་བྱས་ར། ཨ་ནི་འོན་ཇུ་འདི། འོན་ཇུ་འདི་ཌ་བལ་ཊོན་ཀ་ལར་རེད། ཨ་ནི་ཀ་ལར་འདི་དེ་འདྲ་རེད། བུ་ལུ་དང་པིང་ཀ་ལར་མིག་སི་ཅར་རེད་ཤག་ད་ཁྱེད་ཚོ་པང་གདན་ལ་ཀ་ལར་ག་རེ་ཡོད་རེད། ད་ག་རང་འདི་རེད་ར། ཕྱུ་པ་དང་འོན་ཇུ་རེད་ལབ་ར། ཡ་ཡ། ཨ་ནི་འདི་སེཊ་འདི་བྱས་ར། གཅིག་བྱས་ར། ཨ་ནི་ནེག་སི་སེཊ་འདི་ང་ཚོ་ག་རེ་ལབ་ན་དེ་དཔེ་སྙིང་རྗེ་མོ་རེད་དེ། ཨ་ནི་མགྱོགས་པོ་མགྱོགས་པོ་ཡིན་ད་ལོ། ཨ་ནི་ཁ་སེཊ་འདི་ཡ་ཉི་མ་གསུམ་བཞི་མགྱོགས་པོ་འདུག་ཨ་ནི་ལ་གཞན་པ་ལམ་སང་རྫོགས་འདུག་ཉི་མ་གསུམ་བཞི་མ་རེད། ཉི་མ་གསུམ་ནང་ལོགས་ལ་ཚང་མ་རྫོགས་འདུག་ར། ཨ་ནི་བྱས་ཙང་དེ་གོལ་ཌེན་ཀ་ལར་ག་ཅིག་འོན་ཇུ་བྱས། ཨ་ནི་པང་གདན་འདི་བྱས། ཨ་ནི་ཕྱུ་པ་འདི་ཨོ་ལིབ་ཀ་ལར་ག་ཅིག་ཁོང་ཚོ་གསུམ་མེ་ཅིང་བྱས་ནས་ཁྱེར་སླེབས་རེད་ར། དཔེ་སྙིང་རྗེ་མོ་རེད། ཕྱུ་པ་དང་འོན་ཇུ་པང་གདན་དཔེ་སྙིང་རྗེ་མོ་རེད་ར། ཨ་ནི་འདི་ནེག་སི་ལ་དེ་ཀ་ལར་དཔེ་ཡིན་མདོག་ཁ་པོ། ཨ་ནི་བུ་ལུ་ཀ་ལར་ད་ལྟ་འདི་ལ་བུ་ལུ་ཀ་ལར་ཁྱེར་སླེབས་པ། བུ་ལུ་ཀ་ལར་མང་ཆེ་དགའ་བོ་བྱེད་ཀྱི་འདུག་བྱས་ཙང་ཨ་ནི་བུ་ལུ་ཀ་ལར་ག་ཅིག་པང་གདན་བྱས། ཀི་རིམ་ཀ་ལར་ག་ཅིག་ཕྱུ་པ་བྱས། ཨ་ནི་འདི་ནེག་སི་ལ་ཨ་ནི་བུ་ལུ་ཀ་ལར་ག་ཅིག་བུ་ལུ་དང་གོལ་ཌེན་ཀ་ལར་ག་ཅིག་ཌ་བལ་ཊོན་ལ་ཀ་ལར་འདི་རེད་ར། འདི་འོན་ཇུ་འདི་ངས་དཔེ་མང་པོ་བཙོང་ས་ཡིན། འདི་འོན་ཇུ་འདི་དཔེ་ཡག་པོ་འདུག་ལབ་ར། ཨ་ནི་ཀོ་ལི་ཊི་དཔེ་ཡག་པོ་འདུག་གོན་དུས་ཙམ་ལ་དཔེ་བདེ་བོ་ཡོང་ས་རེད་ར། ཨ་ནི་འདི་ཚོ་གསུམ་སེཊ་བྱས་ར། ཨ་ནི་འདི་ནེག་སི་ལ་དེ། གྲུ་གཟིངས་འོན་ཇུ་ད་ལྟ་ཌི་ཛའིན་གསར་པ་དེ་ཁྱེར་སླེབས་ར། ཨ་ནི་ཌི་ཛའིན་འདི་དེ་ཡོད་ཀྱི་ཟླ་བ་དེ་རེད་ལབ་ར། ཨ་འདི་ནས་ཞིག་པང་གདན་ཁྱེར་སླེབས་ར། མེ་ཅིང་པང་གདན་ཆགས་ཡོད་འདུག་ར། ཨ་ནི་འདི་ལ་ཕྱུ་པ་དེ་ཁྱེར་སླེབས། ཕྱུ་པ་དེ་ཡིན་ཡང་ད་པར་པལ་ཤི་ཊའིབ་དེ་ནས་ཀེམ་ར་ལ་ཏིས་གཞན་པ་ར་མཐོང་གི་འདུག་ཏིས་གྷི་རེ་ཊའིབ་མཐོང་གི་འདུག་ར། པར་པལ་ཀ་ལར་ག་ཅིག་རེད། ཕྱུ་པ་དེ་ར་པར་པལ་ལའིཊ་ཀ་ལར་ག་ཅིག་རེད། ཨ་ནི་དེ། ཨ་ནི་ཁོ་ཚོ་གསུམ་མེ་ཅིང་རེད་ལབ་ར། ཨ་ནི་གནང་བ་འགྲོ་ན་ང་ལ་DM་བྱེད་རོགས་གྱིས། ཡ་ཡ། ཨ་ནི་ནེག་སི་དེ་ང་ཚོ་འདི་རེད་དེ། ཀ་ལར་དཔེ་སྙིང་རྗེ་མོ་ར། གོལ་ཌེན་ཀ་ལར་གྱི་ཕྱུ་པ་བྱས། ཨ་ནི་པང་གདན་བྱས། ཨ་ནི་དེ་ལ་འོན་ཇུ། ཁོ་ཚོ་གསུམ་ཆ་མེ་ཅིང་རེད་ར། ཨ་ནི་པང་གདན་ལ་ཀ་ལར་ག་རེ་ཡོད་པ་དེ་ཨ་ནི་ཕྱུ་པ་དང་འོན་ཇུ་ཁྱེར་སླེབས། ཨ་ནི་འོན་ཇུ་དེ་ཐའི་ལེན་གྲུ་གཟིངས་རེད། ཨ་ནི་གོང་ཡ་གྲུ་གཟིངས་འོན་ཇུ་རེད། དེ་གོང་ཁེ་ཡོད་རེད་ལབ་ར། དེ་ཨ་ནི་དེ་གནང་བ་འགྲོ་ན་DM་བྱེད་རོགས་གྱིས། ཀོ་ལི་ཊི་དཔེ་ཡག་པོ་འདུག་ལ། ཕྱུ་པ་དང་འོན་ཇུ་པང་གདན་ཀོ་ལི་ཊི་གསུམ་ཆ་ག་ཅིག་ཡག་པོ་རེད་ལབ་ར། འདི་ནེག་སི་ལ་ང་ཚོ་འདི་ལ་ཡིན་པས། ཨ་ནི་དཔེ་སྙིང་རྗེ་མོ་རེད་འདི་ཡིན་ར། ཨ་ནི་ཕྱུ་པ་འདི་བྷྲའུན་བྱས། ཨ་ནི་པང་གདན་འདི་འདི་བྱས་ར། པང་གདན་ལ་ཨོ་རེན་ཇི་ཀ་ལར་ག་ཅིག་ཧའི་ལའིཊ་སྤྲད་རྒྱུ་འདི། འོན་ཇུ་འདི་བྱས་ར། འོན་ཇུ་འདི་ཀོ་པར་ཀ་ལར་ག་ཅིག་རེད། ཨ་ནི་གསུམ་ཆ་མེ་ཅིང་དཔེ་ཡག་པོ་ཆགས་ཀྱི་འདུག་ཨ་ནི་གནང་བ་འགྲོ་ན་ང་ལ་DM་བྱེད་རོགས་གྱིས། ཡ་ཡ། ཨ་ནི་འདི་བྱས་ར། ཨ་ནི་ད་ལྟ་འདི་ལ་སེཊ་མང་པོ་ཁྱེར་སླེབས། ཨོ་སི་ཁྱེར་སླེབས་ལ། ཨ་ནི་འདི་ནེག་སི་ལ་ཁྱེད་ཚོ་འདི་ག་འདི་ལ་རེད་ར། ཨ་ནི་འདི་ནེག་སི་ལ་ཀི་རིམ་ཀ་ལར་ག་ཅིག་ཕྱུ་པ་ཀི་རིམ་ལབ་འདི་ཌཱག་བྷྲའུན་ལབ་ཁ་ལ་ཀ་ལར་འདི་ཀ་ལར་འདི་བྱས་ར། ཨ་ནི་འདི་ནེག་སི་ལ་པང་གདན་འདི་བྱས་ར། ཨ་ནི་འོན་ཇུ་འདི་འོན་ཇུ་འདི་ཏིས་པིང་ཏིས་ཌཱག་ལ་རེད་ར། ཨ་ནི་འདི་ནང་ཀ་ལར་ཏིས་ལོགས་ཀ་མཐོང་ད་ང་ཡི་གྱོན་གོས་ནང་བཞིན་ཀ་ལར་འདི་རེད་བྱས་ར། ཨ་ནི་གསུམ་ཆ་མེ་ཅིང་བྱས་ནས་ཁྱེར་སླེབས། ཨ་ནི་གནང་བ་འགྲོ་ན་DM་བྱེད་རོགས་གྱིས་ལབ་ར། ཨ་ནི་ད་ལྟ་གྲུ་གཟིངས་འོན་ཇུ་མང་ཆེ་ད་ལྟ་ཌི་ཛའིན་འདི་དར་གྱི་འདུག་ལབ་ར། ཌི་ཛའིན་འདི་དཔེ་ཡག་པོ་འདུག་གྱོན་དུས་ཙམ་ལ་སིམ་པལ། ཨ་ནི་མེ་ཏོག་འདི་ཏིས་མང་པོ་ཨ་ནི་ཚ་ར་ཚོ་རི་མེད་རྒྱུ་དེ་ཏིས་པི་ལེན་ལ་སྙིང་རྗེ་མོ་འདུག་ལབ་ར། ཨ་ནི་འདི་ནི་འདི་བྱས་ར། ཨ་ནི་འདི་ནེག་སི་ལ་ང་ག་རེ་ཁྱེར་སླེབས་ལབ་ན། ད་ལྟ་ལྟ་གི་དེ་བྱས་ཡ་ལ་ང་གི་ཡུ་ནིག་པིས་འདི་ཁྱེར་སླེབས་ཡོད་ད་ཡ། ཨ་ནི་གཅིག་འདི་རེད་ཡུ་ནིག་པིས་འདི། འོན་ཇུ་ཞིག་ད་འདི་ཡོད་ཀྱི་ཡོད་ཀྱི་ཡོད་སྙིང་རྗེ་མོ་ར། ཨ་ནི་ཤའི་ནིང་འོན་ཇུ་ལབ་ར་འདི་ལ། ཨ་ནི་འདི་ལ་ཕྱུ་པ་འདི་པང་གདན་འདི་འདི་ར་ཀ་ལར་གཅིག་པ་མེ་ཅིང་ཆགས་རྒྱུ་ཅིག་ཁྱེར་སླེབས། ཨ་ནི་ཕྱུ་པ་འདི་ཕྱུ་པ་འདི་ཏིས་ཡོད་ཀྱི་རེད་ལབ་ར། ཕྱུ་པ་མ་ཊི་རི་ཡལ་འདི་ཏིས་ཡོད་ཀྱི་རེད། ཨེ་འདི་འགྲོ་རེད། ཁོ་ཚོ་གསུམ་ཆ་མེ་ཅིང་ཁྱེར་སླེབས། ཨ་ནི་ཁྱེད་ཚོ་གནང་བ་འགྲོ་ན་ང་ལ་DM་བྱེད་རོགས་གྱིས། ཡ་ཡ། ཨ་ནི་འདི་ནེག་སི་ལ་ང་ག་རེ་ཁྱེར་སླེབས་ལབ་ན། སྙིང་རྗེ་མོ་ཞིག་ཁྱེར་སླེབས་ཡོད་ད་ཁྱེད་ཚོ་ཆེད་དུ་དེ། འདི་རེད་ཤག་ར། ཕྱུ་པ་འདི་ལེ་པར་ཌི་པི་རིན་ཊི་བྱས། ཨ་ནི་འདི་ནེག་སི་ལ་པང་གདན་འདི་ཀ་ལར་ཚོས་གཞི་གཅིག་པ་ཡོད་རྒྱུ་བྱས། ཨ་ནི་འདི་ནེག་སི་ལ་དེ། འོན་ཇུ་འདི་འདི་ཀ་ལར་བྷྲའུ་ནིཤ་ཌཱག་ཀ་ལར་རེད་ར། ཨ་ནི་ཁོ་ཚོ་གསུམ་ཆ་མེ་ཅིང་བྱས་ནས་ཁྱེར་སླེབས། ཨ་ནི་ཁོ་ཚོ་གསུམ་ཆ་དཔེ་ང་རང་གི་ངོས་ནས་ཡང་ད་ལྟ་འདི་ལ་ཏིས་ཡུ་ནིག་ཁྱེར་སླེབས་ཡིན་པ། ཨ་ནི་ང་རང་བྱས་ན་ཕྱུ་པ་ལེ་པར་ཌི་པི་རིན་ཊི་འདི་དཔེ་དགའ་བོ་ཡོད་ར། ཁ་ཤས་ཡང་ང་འདྲ་བོ་ཅོའི་སི་ཡོད་ངེས་ཡིན་ན་ཨ་ནི་འདི་ང་རོ་ཆི་ལབ་ར། དཔེ་སྙིང་རྗེ་མོ་མཐོང་ས་རེད་ལབ་ར། ཨ་ནི་འདི་ནེག་སི་ལ། པང་གདན་གྱོན་མཁན་ཚོ་ཡང་ཨིན་ཤེས་མ་ཐུབ་ཡོད་མ་རེད་ད་ལོ། ཁ་ཅིག་ལ་ངེད་ཀྱི་ཡང་ཡུ་ནིག་པིས་པང་གདན་མཉམ་དུ་འགྲོ་ཡ་ཡོད་ངེད་ཀྱི་སེ་ཊིང་མེ་ཅིང་སྙིང་རྗེ་མོ་ཁྱེར་སླེབས་ཡོད་ད། ཡ་ཡ། ཨ་ནི་འདི་ནས་ལ་ག་རེ་ལབ་ན། ཕྱུ་པ་དེ་འདི་བྱས། ཨ་ནི་པང་གདན་འདི་བྱས། ཨ་ནི་འདི་ནས་འདི་འོག་འཇུག་དང་ཕྱུ་པ་དེ་ཚོ་ངེད་ཀྱི་མང་པོ་བཙོངས་ཚར་ཡོད་ར། ག་རེ་ལབ་ན་འདི་གྲུ་ཟུར་འོག་འཇུག་དེ་ཀ་ལར་མི་མང་ཆེ་གི་སྣང་བ་འགྲོ་གི་འདུག་ལབ་ཡོད་ར། ཨ་ནི་པང་གདན་འདི་ཚོ་གསུམ། ཨ་ནི་ཁོ་ཚོ་གསུམ་མེ་ཅིང་བྱས་ནས་ཁྱེར་སླེབས། ཨ་ནི་ཁྱེད་ཚོ་ད་འདི་ག་སང་ཡོད་ར། ཨ་ནི་ཁྱེད་ཚོ་སྣང་བ་འགྲོ་ན་ཨ་ནི་ང་ལ་ག་རེ་བྱས་རེད། ཌི་ཨེམ་བྱས་རེད་ལབ་ཡོད་ར། ཨ་ནི་ཚང་མ་ལ་བཱའི་བཱའི། ཨ་ནི་དེ་རིང་གི་ཉུང་དུ་ད་ག་རང་ཡིན། བཱའི་བཱའི་ཚང་མ་ལ།